ལྷན་རྒྱས་སྐུ་ཁམས་བཟང་། དེ་རིང་ང་ཚོའི་ལྷན་རྒྱས་ལ་ཡང་ངོ་སྤྲོད་ཞུ་ཡག་དེ་ཡིན་ན། ལྷན་རྒྱས་ཀྱིས་ཧ་ཅང་རྒྱུས་མངའ་ཆེ་བའི་ང་ཚོའི་འཁྲབ་ཚན་ཐུང་ངུ་འཁྲབ་གནང་མཁན་རྒན་ཉི་མ་ལགས་དང་རྒན་རང་དབང་ལགས། རྒན་བཀྲ་ཤིས་དོན་གྲུབ་ལགས་ཁོང་རྣམ་ཚོ་རེད། ཨ་ནི་དེ་བཞིན་ང་ཚོས་དེ་རིང་དམིགས་སུ་བཀར་བྱས་ལྷན་རྒྱས་ལ་ཡང་ངོ་སྤྲོད་ཞུ་ཡག་དེ་ཡིན་ན། ཁོང་རྣམ་ཚོའི་འཁྲབ་ཁྲིད་པ་ང་ཚོའི་རྒན་ཕུར་ཚེ་ལགས་རེད། རྒན་ལགས་ཁོང་རྣམ་ཚོ་སྐུ་ཁམས་བཟང་། སྐུ་ཁམས་བཟང་། སྐུ་ཁམས་བཟང་། ལགས། རྒན་ལགས་ཁྱེད་རྣམ་ཚོ་ད་ལྟ་དེ་ཡང་ག་རེ་གནང་གི་ཡོད་ན། རྒན་ལགས་གསུང་རོགས་གནང་། ག་ཡིན་ཟེར་ན་ད་རྒྱ་ཆེའི་ཨ་ནི་གཟིགས་མོ་ལྷན་རྒྱས་ཀྱི་ཡིན་ན་ང་ཚོའི་དེ་ད་དེ་སང་ཅག་ཟེར་དུས་ངར་ལྕགས་ཟུར་གསུམ་ཟེར་བ་རེད། ལགས་སེ། ཁོ་ཚོ་དེ་མིང་དེ་ཡིན་ན་ང་ཚོས་བཏགས་བཞག་རྒྱུ་རྒྱུན་མ་རེད། རེད། དེ་ཡི་རྒྱ་ཆེའི་མང་ཚོགས་ཚོས་དེ་སང་ཅག་ལས་ཟེར་དུས་ག་ད་ཁོ་ཚོ་སྐུ་དེ་འབུ་པའི་འདི་ཡིན་ཟེར་རེད། ལགས་སེ། རྒྱུན་འགྱུར་བ་མེད་པའི་ཨ་ནི་འགྱུར་བ་མེད་པ། རྐང་པ་གསུམ་བཙུགས་བྱས་ཨ་ནི་ཧྲ་དག་པོ་ཡོད་ཙང་གཅིག་མ་རེད་འདི་གསུང་བ་རེད། བྱས་ཙང་ང་ཚོ་ངར་ལྕགས་ཟུར་གསུམ་གྱི་ཨ་ནི་ད་ལྟའི་ནི་ལོ་གསར་གཟིགས་མོ་བ་ལྷན་རྒྱས་ཀྱི་ད་ལྟའི་ང་ལྟད་མོ་ཡག་པོ་ཅིག་སྐུ་མདུན་ཞུས་ཡོད་དེ་ད་དེ་ང་ཚོའི་ད་ལྟ་ལོ་གསར་གོང་དེ་ཨ་ནི་དེ་ང་ཚོའི་དེ་འཁྲབ་མི་མཁས་ཅན་གསུམ་ཁོ་ན་ཚོ་བྱས་ང་ཟླ་བ་ཡན་བྱས་ང་ཚོ་གི་དེ་དེ་ཡ་དེབ་དེ་ད་ཡོང་མི་འདུག་ཡོང་མི་འདུག་དེ་ག་འདྲས་བྱས་ན་ཡག་པོ་ཆགས་འདུག་དེ་བྱས་བྱས་ཨ་ནི་ང་ཚོ་རྒྱ་སྐད་བྱས་ན་ཀྲོ་པན་ཀུང་ཚོ་ཟེར་བ་རེད། ལགས་སེ། ད་ང་ཚོ་བྱས་ན་འོ་དུ་ད་ཚོ་འགྲོ་སོ་འདུག་བྱས་ད་ང་ཚོ་དེ་དེབ་དེ་རག་ད་ནང་ཚང་གི་པ་གཅིག་འཁྲབ་བྱས་ཅི་ཡོད་མ་རེད། ལགས་སེ། ཨ་ནི་དེ་ཡ་དེ་ཨེམ་ཆི་ནང་བཞིན་བྱས་དེ་རྩ་བལྟས་ང་ཚོ་ལ་གོ་བ་དང་སྨན་རེ་ག་འདྲས་བཏང་འདུག་དེ་དེ་རྙོག་དྲ་ཞེ་དྲག་ཡོད་རེད། ད་དེ་ག་དེ་གང་ལ་ཡར་སྐྱེལ་ཐུབ་ག་ནས་ཡིན་ད་དེ་ཡིན་ན་ཨ་ནི་ག་འདྲས་བྱས་ནས་དགོད་བྲོ་པོ་ཡོང་ཡ། ག་འདྲས་བྱས་ནས་གཟིགས་མོ་བ་གས་ཏོག་གཟིགས་ཐུབ་ག་གཟིགས་བདེ་པོ། དེ་ནང་གི་ཨ་ནི་གཅིག་འགྲོ་སྟངས་དང་དེ་གའི་སིག་ང་ཚོས་དེ་གྲོགས་དེ་གང་དེ་དེ་བྱས་ཨ་ལས་བསམ་བློ་གི་གྲོས་བསྡུར་ཡག་པོ་བྱས། དེ་བྱས་ཚར་སོང་ན་ཨ་ནི་ང་ཚོས་གཞི་ནས་ག་དེ་གང་ལ་ཡར་སྐྱེལ་བྱས་ཏོག་བྱེད་ཐུབ་འདི་བྱས་སོང་འོ་དེ་ལས་ཀ་དེ་ཉོར་ཚ་པོ་རུ་བྱོས་རེད། དེ་ང་ཚོའི་དེ་རྩོམ་པ་པོ་རྒན་ཉི་མ་དོན་གྲུབ་ལགས་ཕེབས་ཐུབ་ཡོད་མ་རེད། ཉི་མ་དོན་གྲུབ་ལགས་དེ་རེད། ཁོ་རང་གཅིག་མཛད་བྲེལ་དེ་སོང་ཨ། ལགས་སེ། ད་ལྟ་ངས་ཁ་པར་བྱས་ནས་ཐག་རིང་པོ་བཞུགས་ཡོད། ལགས་སེ། བཅར་ཐུབ་མི་འདུག་གསུངས་འདུག། ལགས་སེ། བྱས་ཙང་ལས་བས་སོང་བྱས་སོང་། ལགས་སེ། རྒན་ལགས་ཡང་ཕལ་ཆེར་རྒན་ལགས་ཁོང་རྣམ་ཚོ་གསུམ་ལ་ཡང་དེའི་འཁྲབ་ཚན་ཐུང་ངུ་མང་པོ་བྲིས་གནང་མྱོང་ཡོད་པ་འདྲ་རེད་པས། རེད། ད་འདུག་སེ་རེད། ང་ཚོ་ངར་ལྕགས་ཟུར་གསུམ་ཟེར་ནས་ད་ང་ཚོ་དེ་ཁོ་ན་གསུམ་འཁྲབ་མི་གསུམ་བྱས་གྲགས་ཅན་གྱི་འཁྲབ་མི་གསུམ་བྱས་དེའི་སྒང་ལ་ང་ཅིག་སྐྱེལ། ང་ད་འཁྲབ་ཁྲིད་མཁན་ཟེར་བ། དེའི་སྒང་ལ་ང་ཚོའི་དེ་རྩོམ་པ་པོ། རྩོམ་པ་པོ། ཉི་མ་དོན་གྲུབ་ལགས། ང་ཚོ་ལྔ། ང་ཚོ་ལྔ་དེ་གས་དེ་ད་དེ་ཅིག་རེད། ད་འདོད་ཅིག་རེད། ལགས་སེ། ང་ཚོ་ལྔ། ད་ང་ཚོ་ལྔ་དེ་གས་དེ་ག་ག་ཅིག་བ་སོང་ལོ་20་སུ་འགྲོ་ཡོད། ལགས་སེ། ལོ་20་སུ་དེའི་ནང་ལོགས་དེ་རྒྱ་ཆེའི་གཟིགས་མོ་བ་ལ་ང་ཚོ་གཟིགས་མོ་ཕུལ་ཡ་ཡིན་ན་གཏམ་བརྗོད་ཐུང་གྲས་ཞོག་གིན། ལགས་སེ། ག་ཚོད་བཟོ་བ་སོང་ཕལ་ཆེར་50 60་ཞིག་འདུག། ལགས་སེ། ད་ང་ཚོ་མུ་མཐུད་བྱས་ད་ཤུགས་ཤིག་བརྒྱབ་བྱས་ཨ་ནི་རྒྱ་ཆེའི་གཟིགས་མོ་བ་ལྷན་རྒྱས་ལ་འུ་ཚོ་ད་ལོའི་ལོ་གསར་ལ་ཧ་ཧུ་ཞུ་ཡ་ཡོད་ཅིག། ད་ང་ཚོའི་ད་ག་རེ་དམིགས་ཡུལ་རེ་ད་ག་རེ་ད་ལོ་གསར་སྤྲོ་པོ་ཡོང་ཡ། ལགས་སེ། རེད་པ། ལོ་གསར་སྤྲོ་པོ་པཱ་ལགས་ཨ་མ་ལགས་སྤུ་གུ་གང་ལོ་འཛོམས་འཛོམས་བྱས་ལོ་གསར་སྤྲོ་པོ་ཞིག་ན་ཉལ་འདྲེ་གཟིགས་བྱས་ཨ་ནི་ཧ་ཧུ། ད་དེ་ང་ཚོའི་དེ་ར་ཅིག་དམིགས་ཡུལ་གཙོ་བོ་དེ་ད་ག་རང་རེད། ལགས་སེ། ཨ་ནི་རྒན་ལགས་ཁྱེད་རང་ཚོ་དེ་རིང་ང་ཚོའི་ད་ལོའི་ལོ་གསར་ལ་ཡ་འཁྲབ་ཚན་ཐུང་ངུ་ག་འདྲས་ཤིག་ཕུལ་གནང་ཡ་ཡིན་ན། རྒན་ལགས་གསུང་རོགས་གནང་། རོབ་གསུང་རོགས་གནང་། ད་ད་ལོའི་དེ་དེ་རེད། ང་ཚོས་ག་ཚོད་རེད་ཟེར་ན་ད་ད་ལྟ་སྤྱི་ཚོགས་སྒང་ལ་ཡ་ནས་ག་ཚོད་རེད་མི་ས་དེ་ད་བྱམས་སྙིང་རྗེ་དང་དེ་འདྲས་ཀྱི་ཨ་ནི་དེ་ཞེ་པོ་ཞིག་དེ་གཅིག་པོ་རེད་པ། ད་ལྟ་གང་ལོ་དེ་འདྲས་གང་ང་རང་ཚོ་བོད་པ་གཅིག་ངོས་ནས་བཤད་ན་དེ་གཙོ་བོ་རེད་པ། འོ་དེ་འདྲས་ཐོག་ནས་ཨ་ནི་ང་ཚོ་གཅིག་བཟོ་ག་བྱེད་ཀྱི་ཡོད་རེད། ལགས་སེ། ད་ལས་རྗེས་མ་ཨ་ནི་གཟིགས་མོ་བ་ལྷན་རྒྱས་ཀྱིས་མཉེས་པོ་བྱུང་དང་མ་བྱུང་ད་ལས་ཧ་གོ་མ་བསྡད། ང་རང་ཚོ་ནུས་པ་ཡོད་ཚད་འདོན་བྱས། ལགས་སེ། འོ་དེའི་ཐད་ལ་ང་ཚོས་ད་རེས་འོ་དེ་འདྲས་ཅིག་བཟོ་ག་བྱེད་ཀྱི་ཡོད། ལགས་སེ། ལགས་སེ། ང་ཚོས་ད་གཟིགས་མོ་བ་མང་པོ་ཡིན་ན་ད་རྒན་ལགས་ཁྱེད་རང་ཚོས་ད་འདི་སྔོན་གྱི་ག་རེ་ཟ་རྒན་ལགས་ཁྱེད་རང་ད་གིན་གསུངས་སྤྲོ་སྣང་ལྡན་པའི་ཁྱིམ་ཚང་ཟེར་དེ་འཁྲབ་གནང་ཙང་ཁྱེད་རང་ཚོ་དངོས་གནས་ཕལ་ཆེར་ཁྱིམ་ཚང་གཅིག་ཡིན་ན་རེད་ཤག་བསམ་གྱི་རེད་པ། ཡིན་འདྲ་བྱེད་དུས་ཁྱེད་རང་ཚོ་ལས་རོགས་རེད་པ། རེད། ང་ཚོ་གཅིག་ནས་ལས་རོགས་རེད་ལ། གཉིས་ནས་ང་རང་ཚོ་སློབ་གྲོགས་རེད་ལོ། ཁྱིམ་ཚང་དང་ཁྱད་ཡོད་མ་རེད། འཛིན་གྲྭ་གཅིག་ནས་ཐོན་པའི་སློབ་གྲོགས་ད་ད་ལྟ་ལས་ཡོད་དེ་འདྲ་བཟོ་ཆགས་འདུག་བ་ལ། ལགས་སེ། ནས་ག་རེ་ག་རེ་ཡིན་ནའི་མེད། ཕལ་ཆེར་རྒན་ལགས་ཁྱེད་རང་གཉིས་འཛིན་གྲྭ་གཅིག་མིན་འགྲོ་རེད་པས། ང་ཚོ་གསུམ་ཆར་འཛིན་གྲྭ་གཅིག་རེད། རེད། རྒན་ལགས་དགུང་ལོ་ག་རོགས་ཆུང་ངུ་མིན་འགྲོ། ང་ལོ། ང་གཉིས་སྤུ་གུ་རེད། ད་ཆུང་ཆུང་ཞིག་རེད་ཡོད་རེད། ད་རྒན་ཡོལ་ཞིག་རེད་ཡོད་རེད། ཆུང་ཤོས་རུ་ཅིག་བྲལ་རེད་པ། རྟག་པར་ང་གཉིས་ཀའི་པ་ཕ་དང་ཨ་མ་འཁྲུག་པ་ཅིག་མོ་རང་སྤུ་གུ་འཁྲུག་འོ་དེ་འདྲས་བཟོ་ཆགས་བྱས། ལགས་སེ་ལགས་སེ། དེ་ཙང་རེད་པ། རེད། ད་ཡིན་ནའི་ཆུང་ཆུང་མ་རེད། ལགས་སེ། ཆུང་ཆུང་འགྲོ་ཡོད་རེད། 55་ཙམ་སླེབས་ཡོད་རེད། ལགས་སེ། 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 རྒན་ལགས་ཁྱེད་རང་ཚོ་གསུམ་ད་དེ་སང་ཅའོ་ད་ཚོགས་པ་འདིའི་ནང་ལ་ཡ་ད་ག་ན་རྒན་ལགས་ཁྱེད་རང་ཚོ་གསུམ་གྱིས་མ་འཁྲབ་ན་ད་ཚོགས་པ་འདི་ད་ ཡོང་ཐུབ་ཀྱི་ཡོད་མ་རེད། ཡག་པོ་ཞིག་ཡོང་ཐུབ་ཀྱི་ཡོད་མ་རེད་པ། རྒན་ལགས་ཁྱེད་རང་ཚོས་ད་བསམ་བློ་ཞིག་བཏང་ན་ནི་དེ་འདྲས་ཡོང་ཡ་རྒྱུ་མཚན་ག་རེ་ཡིན་ན། མི་གསུམ་གྱི་གཤིས་ཀ་དེ་མི་འདྲ་ཡིན་ན་ཡང་ན་འཁྲབ་སྟངས་མི་འདྲ་ཡིན་ན་ད་དེ་ག་འདྲས་ཞིག་ཡིན་ན། ད་དེ་རྒྱ་སྐད་བརྗོད་ན་མོ་ཆི་ཟེར་བ་བྱས་ཙང་ང་ཚོ་བསྒྱུར་ཐུབ་གོ། ང་ཚོ་ད་ག་རེ་ཡིན་ནའི་མཐུན་པོ་བྱུང་བའི་བཟོ་འདྲ་ཅིག་ད་ང་ཚོ་དེ་ཚོགས་པ་དེ་རྐང་བཙུགས་ནས་ང་ཚོ་གསུམ་འདུག་བྱས་ནས་ཚོགས་པ་དེ་འདྲས་བྱེད་ཡག་གི་བསམ་བློ་ང་རང་ཚོ་ལས་ད་ལྟ་ལས་བསམ་བློ་དེ་འདྲས་ཅི་ཡང་ཡོད་མ་རེད། ཡིན་ནའི་ག་རེ་ཟེར་ན་ང་ཚོ་སློབ་གྲོགས་སློབ་གྲྭ་གཅིག་ནས་ཐོན་རྒྱུ་སློབ་གྲོགས་མང་པོ་ཡོད་རེད་པ། གང་ག་དང་ཕར་ཚུར་མཉམ་དུ་མང་པོ་འཁྲབ་ཚར་བ། འདི་འཁྲབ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 ་པའི་ནང་ནས་ང་རང་ཚོ་དེ་གའི་མི་ད་ག་སོ་རེད། གཅིག་གི་དཔེར་ན་གར་སྟེགས་སྒང་ལ་ཆ་བཞག་པའི་ནས་ལས། མཐུན་པ་མཐུན་པ་ས་དེ་ག་འདྲས་ཅིག་སོ་གར་སྟེགས་སྒང་ལ་ངས་གཅིག་ནོར་བ་དང་ལས་པར་བྱུང་སོང་ནས་ཁོ་རང་གཉིས་ཀ་ད་ག་ནས་འགྲུག་བྱས་ད་མང་ཚོགས་གཟིགས་མོ་བ་གི་སྣང་བ་མེད་པའི་ཐོག་ནས་ཕྱིན། མོ་རང་ཕ་གིར་གཅིག་ལས་སོང་ནས་ངས་འདིར་འགྲུག་འགྲོ་བ་རེད། ད་སྤྱིར་བཏང་ཡང་ད་ག་ཚོད་གཅིག་གི་ཕར་ཚུར་མཐུན་པོ་མེད་པ་ཡིན་ན་ངས་གཅིག་ལས་སོང་ན་ཕ་ནང་དེ་དར་སྲིད་ཤོར་ཡ་ད་སོ་སོའི་སྐད་ཆ་བརྗེད་འགྲོ་ཡ་ད་དེ་འདྲ་ཡོང་གི་རེད། དེ་འདྲའི་གནས་ཚུལ་དེ་ཡང་ང་ཚོ་བརྗེད་ཡོད་མ་རེད། བྱས་ཙང་འོ་དེའི་ཐད་ནས་ང་ཚོ་མཐུན་པོ་ཞེ་པོ་ཅིག་ཡོད་པའི་བཟོ་ཅིག་ང་རང་ཚོས་བལྟས་ན། ལགས་སེ། རྒན་ལགས་ཁྱེད་རང་ཚོའི་རྩོམ་པ་པོ་རྒན་ཉི་མ་དོན་གྲུབ་ལགས་ཁོང་གིས་གཏམ་རྒྱུད་ཐུང་ངུ་ཞིག་རྩོམ་གནང་དུས་ཙམ་པ་ཁོང་གི་ད་རྩོམ་སྟངས་ར་དེ་ག་འདྲ་ཡིན་ན། ལས་ཀ་བྱེད་སྟངས་ཀྱི་བརྒྱུད་རིམ་ར་དེ་ཐབས་ཤེས་ར་དེ་ག་འདྲ་ཞིག་རྩོམ་གནང་། ད་དེ་ནི་གཙོ་བོ་དེ་གཞི་རྩ་ར་དེ་ནི་འཚོ་བ་ཡག་པོ་ར། འཚོ་བ་ལ་ཉམས་བཞེས་ཡག་པོ་ག་ས་ག་ལ་འགྲོ་བ། ད་ག་འདྲ་ཁོ་རང་གི་རྩོམ་རིག་ཅིག་བྲིས་པ་ལ་ཅིག་ད་དེ་ས་ཆ་དེ་ཕྱིན་ཁོ་རང་གི་ཕ་གིའི་འཚོ་བ་དེ་ཁོ་རང་ཚོ་དང་མཉམ་དུ་སྐྱེལ། ཞིང་པ་དང་མཉམ་དུ་སྐྱེལ། གྲོགས་པོ་དང་མཉམ་དུ་སྐྱེལ། མཉམ་འཇུག་བྱས་བྱས་ཨེ་འདྲས་བྱས་བྱས་བྱུང་ཨེ་འདྲས་རེད་མ་གཏོགས་བྱས་ཁོ་རང་ཚོ་ད་ག་བྱས་ནས་ཨེ་འདྲས་བྱས་ཡོད་མ་རེད། བྱས་ཙང་དེ་སྐུ་ལས་ཁག་པོ་ཞེ་པོ་རེད། རྩོམ་འབྲི་བྱེད་ཡ་དེ་སྐུ་ལས་ཁག་པོ་ཞེ་པོ་རེད། ད་དེ་འདྲས་ཀྱི་མི་སྣའི་ང་ཚོ་ཉུང་ཉུང་ཞེ་དྲག་རེད་བོད་ལ། ང་རང་ཚོ་དངོས་གནས་སྒྱུ་རྩལ་ཕྱག་ལས་དེ་གའི་ཕུན་སུམ་ཚོགས་པ་ཡག་པོ་དགོས་འདུག་ནོ། འོ་ད་དེ་རྩོམ་འབྲི་གནང་མཁན་དེ་ནི་ཧ་ཅང་མང་པོ་ཡོད་ཡ་ད་བྱུང་བ་རེད་བྱས་ན་ཨ་ནི་དེ་ཡག་པོ་ཡོང་གི་རེད། ལགས་སེ། རྒན་ལགས་ཁྱེད་རང་ཕྱག་ནང་དེབ་དེ་ཕལ་ཆེར་རྒན་ལགས་ཀྱི་ འོ་དེ་དེབ་དེ་ཟེར་ད། དེ་ད་ལྟ་དོན་གྲོལ་རེད། ལགས་སེ། དེའི་སྒང་མིང་དེ་ན་ཧ་ལོ་བཀྲ་ཤིས་བདེ་ལེགས་ཟེར་བྲིས་འདུག་ཨ། དེ་ང་ཚོའི་དེ་རེད། གཏམ་བརྗོད་ཐུང་གྲས་ཅིག་མིང་རེད། ལགས་སེ། ད་དེའི་ནང་ལོགས་ཁོ་རང་གི་རྩོམ་འབྲི་དེ་ག་དེ་ད་ནས་དུ་དེབ་དུ་ཆེད་དངོས་ཅིག་བཏོན་པ་རེད། ད་དེའི་ནང་སྒྲུང་དེ་ག་ཧྲིག་ང་ཚོ་དེ་ངར་ལྕགས་ཟུར་གསུམ་ཁོ་རང་ཚོས་འཁྲབ་ཚར་ཀྱོག་རེད། ལགས་སེ། ད་བྱས་ནས་དེ་ཡང་དེ་སློབ་སྦྱོང་གནང་མཁན་མང་པོ་ཅིག་གིས་དེབ་དེ་གཟིགས་ཀྱོག་ཀྱོག་ཨ་ལས་གཏམ་བརྗོད་ཐུང་གྲས་ཟེར་ཨེ་འདྲས་བྲིས་དགོས་ཀྱི་ཨ་བསམ་དུ་སུ་མ་ཅིག་བཀྲམ་པ་ཡིན་ན། ལགས་སེ། ཡང་དེ་ང་རང་ཚོའི་སྒྱུ་རྩལ་གྱི་ལས་རིགས་དང་ཅིག་ཡང་ཕུན་སུམ་ཚོགས་བྱོས་དང་སྤྱི་ཚོགས་ཕན་འབྲས་ཡོད་ཀྱི་རེད། ལགས་སེ། ཨ་ནི་ཉི་མ་དོན་གྲུབ་ལགས་ད་རེས་ཕེབས་ཐུབ་མ་སོང་ཨ། ལགས་སེ། ཁོ་རང་ཡང་ཕྱག་ལས་སོང་ཨ། ལགས་སེ། ཉི་མ་དོན་གྲུབ་ལགས་ཡིན་པ་ནི་ཀྲུང་དབྱང་མི་ཛུ་ཞུ་ཡ་ནས། ཀྲུང་དབྱང་མི་ཛུ་ཏཱ་ཞུ་ནས། ཁོ་རང་ཀྲུང་དབྱང་མི་ཛུ་ཏཱ་ཞུ་ནས་ཐོན་པ་རེད། ལགས་སེ། ཐོན་ཚར་ནས་ཡང་དེ་ཧྲང་ཧའེ་ཟློས་གར་སློབ་གྲྭ་ཆེན་མོ་ཡང་སློབ་སྦྱོང་གནང་ནས་ལོ་མང་བཞུགས་པ་རེད། ལགས་སེ། བྱས་ཙང་ཁོ་རང་གི་ད་དེ་ཚོ་སྤྱིའི་གྲུ་གསུམ་ད་རྨང་གཞི། རྨང་གཞི་ཟེར་བ་རྨང་གཞི་བརྟན་པོ་ཞིག་རེད། ལགས་སེ། རྒྱ་ཡིག་ཐོག་ནས་ཡིན་པ་རེད། བོད་ཡིག་ཐོག་ནས་ཡིན་པ་རེད། གང་ག་ལོག་ཆུ་ཚད་དེ་ཧ་ཅང་མཐོ་པོ་སླེབས་བསྡད་པ་རེད། ཕལ་ཆེར་ང་ཚོ་ལྷག་པར་དུ་བོད་ལ་ཡོད་པའི་གཏམ་རྒྱུད་ཐུང་ངུ་ཞིག་ཡག་པོ་བྲིས་དགོས་ན་བོད་ཡིག་དེ་ཧ་ཅང་ཡག་པོ་དགོས་ཡོད་མེད་འགྲོ། ལགས་རེད་པ། ད་དེ་གཞི་རྩ་རེད་པ། གཙོ་བོ། ལགས་སེ། གཙོ་བོ་རེད་པ། ཨ་ནི་ད་ལྟ་ངས་ད་གཞོན་སྐྱེས་ཁ་ཤས་ཀྱིས་ད་རྒྱ་ཡིག་ཐོག་ནས་བྲིས། བོད་ཡིག་ལ་ཚུར་བསྒྱུར་ཡོང་། ད་དེ་དང་བོད་ཡིག་རང་ཐོག་ནས་བྲིས་པ་དེ་གཉིས་རྒན་ལགས་ཁྱེད་རང་ངོས་ནས་བཤད་ན་ཁྱད་པར་ག་རེ་ཡོད་ན། ཨོ་དེ་ཁྱད་པར་ཞེ་དྲག་འདུག་རེད། ལགས་སེ། དེ་ཚུར་བསྒྱུར་སྐྱོར་དེ་དང་ཨ་ནི་ཇི་མ་ཇི་བཞིན་གྱི་ཚུལ་ནས་དེ་རྦད་དེ་རང་ཚོ་ཏོག་ཙམ་མ་སོར་གྲོགས་ཁོར་ལོགས་ཀ་རེད། ལགས་སེ། འགྲོ་སྟངས་ཁོར་ལོགས་ཀ་རེད། ལགས་སེ། སྐད་ཆ་བཤད་སྟངས་ཡང་ལོགས་ཀ་རེད། ལགས་སེ། བྱས་ཙང་ཁག་ཅིག་ཅིག་དང་འདི་རེད་ཟེར། ངས་སྔོན་མ་ཨ་ཁུ་སྟོན་པ་ཟེར་ཅིག་འདི་སྟག་ཤིང་གི་འདི་གི་དེ་སྒྲུང་ཅིག་འདི་བྱེད་མྱོང་ཨ། ལགས་སེ། ཨོ་རེད་རེད། འཁྲབ་སྟོན་བྱེད་མྱོང་ཨ། རེད། ད་ལྷ་ས་ནས་སྐད་གྲགས་ཞེ་དྲག་བྱས་པ་རེད། ལགས་སེ། ལྷ་ས་ཁོ་རང་ཕལ་ཆེར་100་ལྷག་ཙམ་འཁྲབ་མེད་རེད། ལགས་སེ། ཨོ། ད་དེའི་གཞུག་གུ་ཡ་ཨ་ནི་དེ་བ་རིག་གནས་ཅུས་དང་ཁོ་རང་ཚོས་ད་དེ་ལྟད་མོ་དེ་དེ་ག་ཚོད་དགའ་པོ་བྱེད་ཀྱི། ད་དེ་རྒྱ་སྐད་ལ་ཚུར་བསྒྱུར་གསུངས་སོང་། ལགས་སེ། ད་གཙོ་བོ་ཨ་ཁུ་སྟོན་པའི་སྒྲུང་རྒྱ་སྐད་ལ་ཚུར་བསྒྱུར་རོགས། ད་དེ་ཡོང་གི་སྐོར་མི་འདུག་ཁྱེད་རང་། ལགས་སེ། ད་དེའི་ནང་ལ་མིང་སུ་ཡོད་རེད། འདྲ་མ་འདྲ་གཅིག་ཡོད་རེད། དེ་གས་ད་རྒྱུན་བསྡད་ཀྱི་མི་འདུག་ལགས་སེ། དེ་ལན་ཀ་ཝང་ཧྭ་པེ་ཅིན་རེད། ཨོ་རེད། དེ་སྐོར་མི་འདུག་ལགས་རེད། རྒྱ་སྐད་བོད་སྐད་བསྒྱུར་ནས་ཏག་ཏག་བསྡད་མི་འདུག་ལགས་སེ། བོད་སྐད་ཀྱི་རྒྱ་སྐད་ཚུར་ཡོང་ནས་ཡང་དེ་བསྡད་ཀྱི་མི་འདུག་ལགས་སེ། བྱས་ཙང་ད་རྩོམ་པ་པོ་ཡག་པོ་བྱེད་དགོས་བྱུང་ན་སོ་སོའི་མི་རིགས་ཀྱི་རིག་གནས་དེ་ནི་མཐའ་འཁྱོལ་བ་བྱུང་དགོས་ཀྱི་ཡོད་པ་དེ་གལ་ཆེན་པོ་རེད། ལགས་སེ། ཨོ། སོ་སོ་ད་ལྟའི་བྲིས་དུས་ཀུན་ནས་ཚུར་ཟེར་ལ་ཡང་སྔ་མོའི་དུ་བ་སོ་སོས་ཞིབ་འཇུག་བྱེད་ཡག་གང་ལོག་དེབ་མང་པོ་སྔོག་དགོས་རེད་བ། ལགས་སེ། ང་ཚོས་ང་རང་ཚོའི་ཡོད་པའི་ཤུལ་བཞག་གི་སྒྱུ་རྩལ་ ཕྱོགས་གཏོགས་ཡོད་རེད། ད་དེ་ཚང་མ་ལ་ང་ཚོ་བོད་ཡིག་ཁོ་ན་མར་བལྟས། དེ་མེད་པར་ཅིག་ཁྱེད་རང་ལྐུགས་པ་རང་རེད། ཡོང་ཡག་པོ་རང་མ་རེད། བྱས་ཙང་དེ་རིག་གནས་དེ་ཆུ་ཚད་དེ་མཐོ་པོ་དགོས་རེད། རིག་གནས་ཆུ་ཚད་མཐོ་པོ་མེད་པའི་དེ་འདྲའི་དེབ་ག་པར་རྩོམ་ཐུབ་རེད། རྩོམ་སྐོར་ཐུབ་མ་རེད། དེ་དཀའ་ངལ་ཆེན་པོ་རེད། བྱས་ཙང་ཁོ་རང་ང་ཚོའི་ཉི་མ་དོན་གྲུབ་ལགས་ཕུལ་བྱུང་གི་གྲགས་ཅན་གྱི་བཤད་ཆོག་རེད། འདི་ཁོ་རང་གི་ལོ་དང་བྱས་ན་ལོ་40་ལྷག་ཙམ་རེད་བ། དེ་ག་ཙིག་གི་དགུང་ལོ་ཆུང་ཆུང་བྱས་ཏེ་ཀླད་པའི་ནང་ལ་དེ་ག་ཙིག་གི་རིག་གནས་རྒྱ་ཡིག་ཐོག་ནས་ཡིན་ནའི་བོད་ཡིག་ཡིན་ནའི་དེ་ཕར་བཞག་ནས་ང་ཚོ་སྤྱི་ཚོགས་སྒང་གི་ཉམས་མྱོང་དེ། ད་ཁོ་རང་ནམ་རྒྱུན་གྱི་བཀའ་མོལ་ཞེ་དྲག་ཡོད་མ་རེད། དེ་ལས་ཡིན་ནའི་མི་དུ་བ་པ་ཅིག་འབྲེལ་བ་ཞེ་དྲག་ཡོད་ཀྱི་རེད་བ། དཔེར་ན་ཆ་བཞག་ན་ཉི་མ་ལགས་གཉིས་ད་ལོ། ཟླ་ཉིན་སོགས་ལ་ད་སྨན་རྩིས་ཁང་ལོ་100་སླེབས་པའི་རྟེན་འབྲེལ་ཅིག་ཕྱིན་པ་རེད། དེ་དུས་དགོན་པ་བི་ཙི་འཁྲབ་དུས་དགོན་པ་ཡང་ཉི་མ་དོན་གྲུབ་ལགས་ག་ལ་ཨོ་སྔོན་མ་ཆོབ་ཚར་བ་ཞིག་གོ་མྱོང་ཡོད་ད། གོ་བ་དེ་གས་ལས་མོ་རང་ག་དེ་ཀླད་པའི་ནང་ཉར་བསྡད་འདུག་ཨ། ག་རེ་འདུག་ཟེར་དུས་ཨོ་སྨན་རྩིས་ཁང་ཨ་ནི་ལགས་ཅིག་གིས་འདི་ད་ནི་དེ་སྡིངས་ཆའི་སྒང་ཚོ་ད་ཆོབ་དགོས་རེད་བ། ངས་རང་རྩ་ཞིག་བལྟས་ཡོད་ས་དེ་འོ་མོ་ཤ་ཉི་ད་ཚའོ་ཟེར་ལབ་རེད། ཉི་ཡུ་ཧྥེང་ལབ་རེད། རང་རླུང་བསྡད་འདུག་ཨ། འོ་ཧྥང་ཧོ་ས་འདི་ལ་ཆོབ་ཚ་པོ་འདྲེན་པ་རང་བཤད་ཡག་འདུག་ཨ། བཤད་ཡག་ཡོད་དུ་ཡོད་དུས་མོ་རང་གིས་ད་ང་ཚོ་གསུམ་ལ་དཔག་པའི་ང་ཚོ་ཆོབ་ཚ་པོ་ཡོད་ཙང་ཆོབ་ཚ་པོ་འདྲ་འཁྲབ་དགོས་ཡོད་ཙང་མོ་རང་གིས་འདི་འདྲའི་སྤྱི་ཚོགས་སྒང་ནས་འདི་འདྲའི་མིའི་སྐད་ཆ་ཆོབ་ཚ་པོ་འདྲ་གང་ག་ལོག་ཚུར་བསྡུས་བྱས། དེབ་ནང་བྲིས་ན་རེད། ཀླད་པའི་ནང་ཉར་ན་རེད། འདི་བཤད་ཡག་ཞེ་དྲག་འདུག་ཨ། ཁོ་རང་གི་ལོ་ཚོད་ད་བྱས་ན་དངོས་གནས་ཧ་ཅང་ཡག་པོ་ཞེ་དྲག་རེད། ཨ་ནི་རྒན་ལགས་ཁྱེད་རང་ཚོ་ད་མི་ལྔ་དེ་གས་ད་ལོ་སྟོབས་ན་དེ་གས་མཉམ་པོ་ཡ་ཕྱག་ལས་གནང་བ་རེད། དེའི་དཀྱིལ་ལ་ཡ་ད་མ་མཐུན་པའི་འདྲ་སྐབས་ཡོད་ན་དུས་སྐབས་དེ་འདྲ། མཚམས་མཚམས་དེ་ཚོ་དེ་ཡོད་རེད། ག་རེ་ཟེར་འདི་གཙོ་བོ་ལས་ཀའི་སྒང་རེད་པ། མི་ང་ཚོ་གསུམ་དང་ང་ཚོ་བཞི་ལྔའི་སྒང་ལ་གནས་ཚུལ་ག་གེ་མ་རེད། ལས་ཀའི་སྒང་མཚམས་མཚམས་དེ་ཚོ་དེ་ཡོང་གི་རེད། ཡང་མི་ཞི་བ་འདྲ་ཡོད་མ་རེད། དེ་ལས་གདོང་མང་བྱས་འདྲ་ཡོང་གི་རེད། ལ་འདི་ང་རང་ཚོ་བྱས་ན་འགྲོ་སྟངས་ཁོ་རེད་པ། འདི་ལྟར་བྱས་བཞག་ན་ང་ཚོ་ད་ལྟ་ཕན་ལ། ཁྱེད་རང་གསུང་ཡག་རེད། ང་ཚོ་གསུམ་ག་འདྲས་སེ་བྱས་པ་རེད་ཟེར། ང་ཚོ་གསུམ་སློབ་གྲྭ་གཅིག་ནས་ཐོན། དགེ་རྒན། སློབ་གཉེར། ཧྲང་ཧའེ་ཤེས་རིག་སློབ་གྲྭ་ཆེན་མོའི་དགེ་རྒན་གྱི་སློབ་སྐྱོར་བ། འདི་ཚོ་མི་ཚོ་ནང་གཅིག་ནང་བཞིན་བྱས་དེ་དུས་ནས་བསྡད་པ་རེད། དེ་ནས་བྱས་ཡར་ཡོང་བྱས་ང་ཚོ་ཡར་འཁྲབ་ཁྲིད་པ་ཡག་པོ་དེ་འདྲས་ཤིག་ཐུག་རྩོམ་པ་པོ་ཡག་པོ་དེ་འདྲས་ཤིག་ཐུག་འདི་བྱས་ང་ཚོ་གསུམ་ལ་ཆེད་མངགས་ཀྱིས་འདི་འདྲས་སེ་གཏམ་བརྗོད་ཐུང་ངུ་འདྲ་བྲིས་དུས་དགོངས་པ་ཡིན་ན་ག་རེ་ཟེར་ན་ང་ཚོའི་གཏམ་བརྗོད་ཐུང་དེ། ག་རེ་ཟེར་ར། ཁྱད་ཆོས་རེ་ག་ཡོད་རེད་ཟེར་ན་ད་རྒྱ་ཆེའི་གཟིགས་མོ་བ་ཚོས་དགའ་པོ་གནང་ཡག་གི་གཙོ་བོའི་ཁྱད་ཆོས་དེ་ག་རེ་ཟེར་ན་གཅིག་ནས་ཆོབ་ཚ་པོ། གཉིས་ནས་ང་ཚོའི་དེ་ཆོབ་བསྐུལ་བའི་ནང་ལ་ནང་དོན་དེ་ཚོགས་པོ། འཚོ་བ་དང་འཚོ་བ་དང་ལྡན་པ། དཔེར་ན་ཆ་བཞག་ན་གྲོང་གསེབ་ཕྱིན་པ་ནས་ད་ག་རེ། ཤང་ཀྲང་ཡིན་ནའི་རེད། ཁ་ཅིག་འདྲ་ཟེར་དུས་ང་ཚོ་ཚོགས་འདུའི་སྒང་ལ་ག་ཚོད་ལབ་ནས་ཧ་གོ་གི་མི་འདུག་ཁྱེད་རང་ཚོས་འདྲ་གཏམ་བརྗོད་ཐུང་ཅིག་འཁྲབ་དུས་ཨ་ནི་གང་ལོག་ག་ཧ་གོ་གི་ཡོད། དེ་ག་རེ་ཟེར་བ་རེད་ཟེར་ན་ང་ཚོ་འཁྲབ་པ་དེའི་ནང་དེ་ནང་དོན་དུ་ཚོགས་པ་ཡོད་པའི་རྟགས་ཡིན་པ་འདུག་ར། གཉིས་ནས་ང་ཚོ་ནི་ནམ་རྒྱུན་ནས་འཁྲབ་ཁྲིད་པས་གསུང་གི་རེད། ཁྱེད་རང་ཚོ་འདི་ནང་དོན་དེ་ཅི་རེད། དེ་ལས་ཡིན་ནའི་ཁྱེད་རང་ཚོ་འོ་ནས་ང་ཅག་གསུང་གི་འདི་ཅིག་དགོས་རེད། སོ་སོའི་ནམ་རྒྱུན་གྱི་ཅིག་ཡོད་རེད་པ། འདི་མཚོན་ཁྱད་ཆོས་མཚོན་པ་ཅིག་དགོས་རེད། འདི་ག་རེ་ཟེར་ན་ཨ་ལས་ཆོབ། ཆོབ་བསྐུལ་གི་བསྐུལ་གི་བསྐུལ་གི་བྱས། ང་རང་ཚོ་བོད་རིགས་ས་དེ་ཡ་ག་རེ་ཟེར་ན་ཁྱད་ཆོས་ག་ཡ་རེད་ཟེར་ན། རྒྱ་ནག་ལོ་དུས་དང་མ་འདྲ་གི་དེ་འདྲས་ཀྱི་ད་སེམས་སྡུག་ཡ་དེ་འདྲས་ཀྱི་ལྟད་མོ་དེ་འདྲས་ད་ཡ་དགའ་པོ་ཞིག་རག་མ་ར། དེ་དེ་འདྲས་ཆོབ་བསྐུལ་ཡ་ད་འདྲས་རེད་པ། ཧ་ཧུ་སྟེ་འདྲས་རེད་པ། མི་རིགས་ཁོ་ར་བ་འདྲས་དུས་ང་ཚོའི་དེ་མང་ཚོགས་ཀྱི་དགའ་པོ་ན་གཙོ་བོ་ང་རས་དེ་ཆ་བསམ་དོན་དུ་ད་ག་རེད་ཤག་ང་ཚོ་འདི་སྔོན་ལ་འཁྲབ་པའི་གཏམ་བརྗོད་ཐུང་ངུ་མང་པོ་ཅིག་ང་ཚོ་ནང་ལ་སོ་སོའི་ཉར་ཆ་དེ་ཆ་ལྟ་གི་ལྟ་གི་བྱེད་དུས་གོམས་པ་ད་ག་རེད་ཤག་ཡ་ད་འདི་ན་འདི་འདྲས་བྱས་ཤག་འདི་ག་འདི་འདི་འདྲས་བྱས་ཤག་ཡིན་ནའི་འདི་ན་གཙོ་བོ་ག་རེ་བཤད་དོ། གཙོ་བོ་གནས་ཚུལ་ཡག་པོ་སྐྱིད་པོ་བཤད་ཤག་ཨ་བསམ་ཚར་རེད། སོ་སོ་ཡང་འདི་སྔོན་མ་འཁྲབ་དུས་གོམས་པ། ཡུག་ཡུག་ཡུག་ཟེར་ཕྱིན་སྐྱོར་བ་ད། ད་ལོ་ང་ད་རྒན་ཡོལ་ཞུས་ལོ་ཡར་སླེབས་ཚར་དུས་གཞི་ནས་ད། ཁ་ལག་ཏུ་མ་ཟོས་ནས་ཅག་ཅག་བཏང་དུས་གོམས་པ་དངོས་གནས་གྲོགས་ཆེན་པོ་ཞེ་དྲག་བཟོས་ཤག་ལ། ད་འདི་གཙོ་བོ་ང་ཚོའི་ཨ་ལས་ང་ཚོ་གསུམ་ད་ཨ་ལས་འཁྲབ་མི་གཅིག་རེད། གཙོ་བོ་ང་ཚོའི་འཁྲབ་ཁྲིད་དང་རྩོམ་པ་པོ་ལ་ཐུགས་རྗེ་གནང་ཞུ་ཡ་ཡིན་འདྲ་ཟེར་རྩིས་ཡོད་མ་རེད། དེ་རིང་གི་ལེ་ཚན་འདི་ད་ག་མཇུག་བསྒྲིལ་སོང་། ལེ་ཚན་རྗེས་མའི་ནང་ང་ཚོས་མུ་མཐུད་རྒན་ལགས་ཁོང་རྣམ་ཚོའི་སྐོར་ལྷན་རྒྱས་ལ་ཡང་སྤྱན་འབུལ་ཞུ་གི་ཡིན།